ཟླ་11པའི་ཚེས་25ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨུ་རུ་སུ་དང་སོག་པོ། དེ་བཞིན་བལ་ཡུལ་ནེ་ཝ་རི་བཅས་ཀྱི་དད་ལྡན་མང་ཚོགས་200ལྷག་ཙམ་ལ་མཇལ་ཁ་བསྩལ་གནང་མཛད་ཡོད་པས། ཨུ་རུ་སུ་བུ་རི་ཡད་ནས་ཡིན་པའི་མཇལ་བཅར་བ་30མ་ཟིན་ཙམ་གྱི་ཚོགས་པའི་འགོ་ཁྲིད་ཡེ་ཤེས་བདེ་ལགས་ཀྱིས། ཐེངས་འདིར་ཁོང་ཚོ་རྒྱ་གར་ལ་ཡོང་དགོས་དོན་གཙོ་བོ་ནི་༸གོང་ས་མཆོག་དགུང་ལོ་བགྲེས་པའི་བཀའ་ཆོས་སོགས་ཇེ་ཉུང་དུ་འགྲོ་བཞིན་ཡོད་སྟབས། དམིགས་བསལ་གྱིས་ཁོང་ལ་མཇལ་ཁ་དང་བྱིན་རླབས་ཞུ་རྒྱུའི་ཆེད་སླེབས་ཡིན་པ་དང་། མགོན་པོ་མཆོག་དང་ཁོང་ཚོའི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་ཐོག་འབྲེལ་བ་ཡོད་པས། མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་རྟག་ཏུ་སྨོན་ལམ་འདེབས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ང་ཚོ་རྒྱ་གར་ཡོང་ཡ་དགོས་པ་གཙོ་བོ་དམིགས་ཡུལ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ་རེད། རྡོ་རྗེ་གདན་ལ་ཕྱག་ཕུལ་ཡ་ཆེད་དུ་བྱས་ནས་ནི་ང་ཚོ་ཡོང་དགོས་རེད། དེང་སང་སྤྱིར་བཏང་ལོ་རྟག་པར་མི་མང་པོ་ཡོང་དགོས་རེད། ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་དགུང་ལོ་ཆེན་པོ་ཆགས་ཚར་རེད། ནི་ང་ཚོ་ད་གསུང་ཆོས་ཉུང་རུ་ཉུང་རུ་ནི་གནང་གི་ཡོད་རེད། ནི་དེ་བྱས་ན་ནི་མི་མང་པོ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ་བྱིན་རླབས་གནང་ཞུ་ཡ་ཆེད། གཞན་ཡང་དེ་སྔ་ཨུ་རུ་སུའི་ནང་ཉེན་རྟོག་པ་གནང་མྱོང་མཁན་དང་ཁོང་གི་བུ་ནས། ཐེངས་འདིར་གོང་ས་མཆོག་གི་མཇལ་ཁ་ཐེངས་དང་པོར་ཐོབ་བྱུང་བ་ནི་མི་ཚེ་ནང་གི་བརྗེད་ཐབས་མེད་པའི་ཚོར་སྣང་སྐྱིད་པོ་ཞིག་བྱུང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། This morning, and we greeted the Dalai Lama, we brought gifts, we received blessings. ང་ཚོ་འདིར་མི་30ཙམ་ཆེད་མངགས་གོང་ས་མཆོག་མཇལ་ཁ་དང་གནས་སྐོར་ལ་ཡོང་པ་ཡིན། འདི་ནི་ངས་གོང་ས་མཆོག་མཇལ་ཁ་ཞུ་བ་ཐེངས་དང་པོ་དེ་ཡིན། ངའི་མི་ཚེ་ནང་གི་གལ་ཆེ་ཤོས་དང་ངོ་མཚར་ཆེ་ཤོས་ཀྱི་འགྲུལ་བཞུད་ཅིག་བྱུང་། ཁོང་ནི་ངའི་ཨ་མ་ལགས་རེད། ཁོང་དེ་སྔ་ཨུ་རུ་སུའི་ནང་ཉེན་རྟོག་པ་ཡིན་ཙང་ཕར་ཚུར་འགྲོ་སྐྱོད་ཆོག་གི་མ་རེད། ད་ཆ་ཁོང་རྒན་ཡོལ་ཞུས་ཙང་གོ་སྐབས་བྱུང་མ་ཐག་ཁོང་གིས་ཡུན་རིང་རེ་འདུན་བཞིན་མཇལ་ཁར་བཅར་བ་ཡིན། Мечтала попасть к Далай-Ламе на аудиенцию. Наконец-то мечта сбылась. Я འདི་ནི་ངའི་མི་ཚེ་ནང་གི་རེ་འདུན་ཞིག་ཡིན། ད་ཆ་ཁོང་ལ་མཇལ་བཅར་ཞུས་ནས་བྱིན་རླབས་ཐོབ་བྱུང་། མགོན་པོ་མཆོག་མཇལ་དུས་ཁོང་གིས་ངའི་མིག་ནང་ཡུན་ཙམ་གཟིགས་བྱུང་བས་ང་རང་སེམས་ཚོར་ཆེན་པོ་བྱུང་། དེ་བཞིན་སོག་པོ་ནས་མི་གྲངས་38ཡོད་པའི་ཁོངས་སྒོ་མང་གྲྭ་ཚང་ནང་སློབ་གཉེར་གནང་བཞིན་པའི་དགེ་བཤེས་ལྷ་རམས་པ་བློ་བཟང་ཆོས་དར་ལགས་ཀྱིས། ཐེངས་འདིར་ཁོང་དང་ཁོང་གི་རོགས་པ་རྣམས་ལ་གོང་ས་མཆོག་གི་མཇལ་ཁ་ཐོབ་པ་ནི་སྐལ་བ་བཟང་པོ་བྱུང་ཞིང་། སྐབས་དེར་གོང་ས་མཆོག་གིས་བོད་རིགས་ལ་ཤུགས་སྐྱོན་དགོས་པའི་བཀའ་སློབ་ཕེབས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། མཇལ་ཁ་ཞུ་ཡ་དེར་སྐུ་མདུན་གྱི་བཀའ་སློབ་དེ་འདྲ་རིམ་པ་ཞུས་པའི་སྐབས་སེམས་འདི་དཔེ་དགའ་བོ་བྱུང་སོང་། དེ་རིང་ལགས་སོ། རྒན་ལགས་འདི་མཇལ་ཁ་ཐེངས་དང་པོ་ཡིན་ན་ཡང་ན། ང་ཕལ་ཆེར་ཐེངས་ཁ་ཤས་ཡིན། ཐེངས་ཁ་ཤས་འདུག་སུ་ད་མཇལ་ཁ་ཞུས་ཡིན། ནས་དེ་རིང་ངས་ད་ཁ་སང་ང་ཚོ་མཇལ་ཁ་དཔེ་ཟབ་རྒྱས་ཆེ་བ། ད་ང་མི་ཚེ་འདི་ད་ལོ་20སློབ་སྦྱོང་གི་གྲུབ་འབྲས་འདུག་སུ་ད་ཕ་ཡུལ་མི་འདི་ཚོ་གནང་མི། ཡང་བལ་ཡུལ་ནས་ཡིན་པའི་མཇལ་བཅར་བ་38ཁོངས་རྣམ་གྲོལ་གླིང་གི་བཙུན་མ་ཐུབ་བསྟན་དཔལ་མོ་ལགས་ཀྱིས། འདི་ནི་ཁོང་ལ་གོང་ས་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཡིན་པ་དང་། གོང་ས་མཆོག་ནི་ཧ་ཅང་རྩ་ཆེན་ཡིན་པས། བལ་ཡུལ་གནས་བཞུགས་དད་ལྡན་རྣམས་ནས་གོང་ས་མཆོག་གི་མཇལ་ཁ་ཞུས་ན་ཚོགས་བསགས་སྒྲིབ་སྦྱང་གི་ཕན་ནུས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ཨ་ལས་ཁོང་ཚོ་རྒྱལ་བ་རིན་པོ་ཆེ་དང་རིན་པོ་ཆེ་གཙོ་བོ་ནི་ང་ཚོ་དེ་ད་འཁོར་བ་ལ་ར་སྐྱབས་མཁན་རིན་པོ་ཆེ་མ་གཏོགས་མེད་ར། ཨ་ནི་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་ངོ་མ་སྤྱན་རས་གཟིགས་རང་རེད། ངོ་མ་སངས་རྒྱས་རང་རེད། དེ་བྱས་ནས་ཨ་ནི་ཁོང་ཚོ་ཚང་མ་འདི་ལ་མཇལ་ཁ། རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གཟའ་འཁོར་རེའི་ནང་ཉིན་གསུམ་རེ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་རྒྱལ་ཡུལ་གྲུ་ཁག་གི་གནད་ཡོད་མི་སྣ་དང་དེ་བཞིན་འཛམ་གླིང་ས་ཕྱོགས་གང་སར་གྱི་དད་ལྡན་མང་ཚོགས་རྣམས་ལ་མཇལ་ཁ་བསྩལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།